ཆོས་འཕེལ་ལགས་ག་པར་ཕེབས་ར་དེ་རིང་། ད་དེ་རིང་ངེད་ཀྱི་ཨོཊ་ཉིན་མོ་རེད། ག་རེ་ཨོཊ་རེད། སི་ཊི་ཛན་གྱི་ཨོཊ་ཉིན་མོ། ཨོ་ཁེ། ཨ་ནི་གཞན་པ། Hello, Tesla, and welcome back to my channels. ད་ང་དེ་རིང་འདི་བྷུ་རུག་ལིན་ཞོལ་ངོས་ནས་བྷུ་རུག་ལིན་ཀེཊ་མེན་པ་ལ་ཛ། ཀེཊ་མེན་པ་ལ་ཛ་ལ་སླེབས་དུས། ཞོལ་ངོས་ནས་འདིར་སླེབས་དུས་ཨ་ནི། ད་ཕྱི་ལོགས་ལ་དེ་འདྲའི་ཅིག་རེད་ཤག་དེ། 26། 26 ནས། Sorry, 26 པ་ལ་ཛ་ང་ཉི་མ་འགྲོ་ར་དེ། ཨོ་ཁེ། དེ་ས་ས་སྐྱིད་མདོག་ཁ་ཞུས་འདུག་ཨ་ནི་ཁྱི་དེ་ཚོ་རྩེད་མོ་ཞུ་ཅེས་དེ་བྱས་ཏེ་ཨ་མ་མ་སྐྱིད་མདོག་ཁ་ལ་འདུག་བ། འདི་བྷུ་རུག་ལིན་ཀེཊ་མེན་པ་ལ་ཛ་ད་ལྟ་ཚེ་འཕེལ་ག་ཅི་དེ་ལ་ག་ལ་བ་ར་དེ་ཨོ་སེ་ར་མ་རེད། དེ་བིལ་ཌིང་དེ་ནང་ལོགས་ལ་225 ཀེཊ་མེན་པ་ལ་ཛ། 225 རེ་ཅིག་རེད་ཤག་འདི་ནང་ལོགས་ལ་ཡོད་ར། ཁོང་ཚོ་འདི་ནང་འགྲོ་སོང་། ང་ཕྱི་ལོགས་ལ་དེ་པཱརཀ་དེ་བ་འདུག་སྟེ། ད་ཁྱི་དེ་རྩེད་མོ་རྩེ་དེ་ད་ཁྱི་སྐྱིད་མདོག་ཁ་ཞུ་རྩེད་མོ་རྩེ་དེ་ཤག་དེ་ཨ་མ་མ་དེ་སྐྱིད་མདོག་ཁ་ཞུ་རྩེད་མོ་དེ་ན་དེ་རེད། ཡ་དེ་ད་ལྟ་ཁོ་ཨོ་སེ་ར་མ་ནི་ལས་རོ་དེ་ལ་སྐྱིད་མདོག་ཁ་ཞུ་དེ་ཤག་མོ་དེ་ན། ཨོ་གནམ་གཤིས་ཡག་པོ་འདུག་དེ་རིང་གནམ་གཤིས་ཡག་པོ་འདུག་དེ་ཅིག་སྐྱིད་པོ་རེད་འདུག་སྐྱིད་པོ་རེད་འདུག་ཚ་བ་མེད་པ་བྱས་གྲང་མོ་མེད་པ་བྱས་བ། སྐྱིད་པོ་རེད་འདུག་ད་ཁྱི་ཁོ་ལང་ཀ་ལ་ཡིན་ཟེར། ཁོ་ག་འགྲོ་བསྡད་རེད། ཁོ་ད་སྔས་ཀོ་ག་ལ་ཡིན་ཟེར། ད་ཁོ་སྔས་ཀོ་ག་ལ་བྱིའུ་ལ། སྔས་ཀོ་ག་ལ་འདྲ་ལ་དེ་འདྲའི་འགྲོ་བྱེད་དེ་ད། བ། ཨ་ནི་དེ་ནི་མ་གར་དུ་ཅིག་བཏགས་བ། དེ་ནི་མ་འདུག་ས་ན་ཨ་ལས་ཅིག་བཟོ་གི་ཡོད་ས་དེ་ལ་ཁ་མི་འདུག་དམིགས་བསལ་གྱི་ཁ་གོ་མི་འདུག་དེ་ནི་ཡང་དེ་ནི་མ་ཅིག་བཟོ་གི་ཡོད་ས་ཡང་དེ་ས་ཁྲུས་དེ་དོ། དེ་ཨ་ཆ། ཨོ་ཡ་དེ་འདྲའི་རོ་ཅི་རེ་བྱེད་དེ། ཕྱི་ལོགས་ལ་དེ་འདྲའི་འདྲ་བྱེད། དེ་རིང་ང་བྱས། ང་པ་མ་བྱས། ཨ་ནི་ཚེ་འཕེལ་ཁོ་རང་ད་དེ་རིང་ཨོ་སེ་ར་མ་རེད་རོ། ཨོ་དེ་བྱས་དེ་ལ་སླེབས་དེ་དེ་ལ། ད་སྐྱིད་མདོག་ཁ་ཞུ་འདུག་ས་ས། ཨོ་མ་ད་ཅི་ནས་སྒུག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 ་དེ་10:30ཚར་སོང་། ད་གཞི་ནས་ཚར་ཡིན་ས་རེད་ཁོང་ཚོ། ད་སླེབས་ཀྱི་ཡོད་ས་རེད་དེ། ཕ་ཡོང་གི་འདུག་ང་མཐོང་གི་འདུག་དེ་ཁོང་ཚོ་ཡོང་གི་འདུག་ད་གཞི་ནས་དེ། ཨེ་ཀྱེ་ཏ་ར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 ་དེ་སླེབས་ད། Wow, on the same day. Congratulations. American boy. African ཆ་རེད་ད་རེད། American. African རེད་མེད། American རེད། ངོ་ནི་ཡག་པོ་མཐོང་འདུག་ཨ་མ། ག་ར་དེ། Certificate. མིང་དེ་ཅིག་ཕྱིན་ན། ཏག་ཏག་འདུག་བས། ཝའོ། སྒོར་མོ་ག་ཚོད་བཏགས་དགོས་ཡ། གལ་སྲིད་ཡོད། གལ་སྲིད་མིང་སྒོར་མོ་500། སྒོར་མོ་800ལ། ཨ་ལེ། Within 8 months. ཝའོ། སོ་ག་འདྲ་འདུག་དེ་རིང་། ད་དེ་རིང་ཉིན་མོ་འདི་གི་ངེད་ཀྱི་great day རེད་ད། Today is my great day. Great day རེད་པས། Great day ཨ་ནི། For United States. ད་དེ་རིང་པར་ཊི་ཡིན་གྱི་རེད། पार्टी तो बनता है। ར། པར་ཊི་དེ་ལ་ཟེར་ལེ། དེ་ཨ་བ་ཤོ་པར་ཅིག་རྒྱག་ངས་ཁྱེད་ཚོ། པར་ཊི་མིན་འདི་ལ་རེད། པར་རྒྱག་ངས་པར་ཡག་པོ་ཅིག་རྒྱག་ཅོང་ཅོ་པར་རྒྱག་མེད། ངས་རྒྱག་དང་པོ་ཏིས་ཀུ་ད། ཨ་མ་ཡག་པོ་ཞིག་འདུག་ད་ལོག་འགྲོ་བ་ད་ནང་ལ་རོ། ཁོ་མ་གི་ཚོགས་བསགས་མ་བསགས་དེ། ཁ་ཤས་ཕུར་པ་ལ་ཉལ་ས་ནས་བཞག་པ་ཁ་ཤས་ཨོ་ཁེ། ཨ་ནི་ད་ནང་སླེབས་ཚར་ཡིན་རོ། ད་ནང་སླེབས་ཚར་ཡིན། ཨ་ནི་སེ་ར་སི་འདུག་ང་ཚོ་ནིའུ་ཡོག་ནིའུ་ཇར་སི་ལ་རོ། ནིའུ་ཡོག་ནིའུ་ཇར་སི་བོད་པ་ཚང་མ་ལ་ད་ལྟ་ང་ཚོའི་བོད་པ་ཁོ་རང་གི་པིས་ར་ལི་ཅིག་གི་ཁོ་ཚོ་ཨོར་ག་ནའི་ཛི་བྱས་ཤག་རོ། བོད་པ་གི་ཨོར་ག་ནའི་ཛི་བྱས་ཤག་རོ། སང་ཉིན། ད་སང་ཉིན་གཟའ་ལྷག་པ་ཇེག་སན་ཧའིཊ་ལ། གཟའ་ལྷག་པ་ཇེག་སན་ཧའིཊ་ལ་ཆུ་ཚོད་5་པ་ནས་7་པ་བར་དུ་བྱས་རོ། ཨ་ནི་ནེག་སི་ཌེ་སེ་ཊར་ཌེ་ཏ་རིག་29། 29 རོ། སེ་ཊར་ཌེ་ཆུ་ཚོད་དང་པོ་ནས་ཆུ་ཚོད་5་པ་བར་དུ་རེད་ཤག་རོ། འོ་དེ་ཡང་རྒྱལ་ས་མེན་ཧེ་ཊན་ལ་Times Square to Columbus Circle ལ་རེད་ཤག་རོ། འོ་དེ་བྱས་ཨ་ནི་གཅིག་ནེག་སི་ཌེ་ད་ལྟ་གཟའ་ཉི་མ་ཏ་རིག་30་རོ། 30 April། དེ་ཤག cycle rally, bike rally རོ། Jackson Heights to Manhattan and back རོ། འོ་དེ་ཨོར་ག་ནའི་ཛི་ནོར་བུ་རྒྱལ་མཚན་ལགས་རེད་ཤག་རོ། ཨ་ནི་ཁོ་རང་གི་ཁ་པར་ཨང་གྲངས་བྱས་347-933-0411 རེད་ཤག་རོ། ཨ་ནི་ཁོ་རང་ལ་འབྲེལ་བ་བྱེད་བྱས་ཨ་ནི་ཁ་སང་བའིག་རེ་ལི་ལ་པར་ཊི་སི་པེཊ་བྱེད་ཀྱི་ལབ་པ་ཡིན་ན་ཨ་ནི་ཁྱེད་རང་གི་སའིཛ་ཊི་ཤར་སའིཛ་ཅིག་ཁོ་རང་ལ་ལབ་བཞག་ན་ཨ་ནི་ཁོ་རང་གིས་འདི་བྱེད་ཀྱི་ཡོད་ས་རེད་རོ། ཨ་ནི་བའིག་འདི་སོ་སོ་ཁྱེར་ནས་ཡོང་ཡ་བྱས་ཕར་ལ་རོ། ཆུ་ཚོད་11་ནས་འགོ་བཙུགས་ཡ་རེད་ཤག་ཇེག་སན་ཧའིཊ་ནས། འོ་འདི་བྱས་ཨ་ནི། འོ་འདི་གསུམ་འདི་ད་ཞུ་འདོད་བྱུང་སོང་། འོ་འདི་རོ། འོ་འདི་གསུམ་འདི་བྱས། ང་ཚོ་ནིའུ་ཡོག་ནིའུ་ཇར་སི་བོད་མི་ཚང་མ་ལ་ཨ་ནི་གང་མང་མང་ཅིག་ཨ་ནི་པར་ཊི་སི་པེཊ་བྱེད་རོགས་བྱེད་ལབ་ཞུ་ཡིན། འདི་པིས་ར་ལི་ལ་རོ། ཚང་མ་ལ་ད་ག་རང་ཡིན། ཐུགས་རྗེ་གནང་།